གནས་མཆོག་རྡོ་རྗེ་གདན་གྱི་མཚན་མོ་མཐའ་མ་དེ་ཉིན་མཐའ་མ་དེ། ཇོ་ལགས། Welcome to ཞི་བདེ་ཟ་ཁང་། སང་ཉིན་དགོང་དག་དཔེ་དྲོ་འདུག་གནངས་ཚོ་ཁམས་བཟང་། གནངས་ཡིན་གོ། ཞལ་ལག་ད་ང་ཚོ་ཞལ་ལག་མཆོད་པ། ཕྱི་ལོ་གསར་ཚེས། ལོ་གསར་པ་ལ། ལོ་གསར་པ་ལ། ལོ་གསར་པ་ལ་དེ་ལ་ཞལ་ལག་དེ་འདྲ་ཞུ། ཞལ་ལག་ཉག་པ་མཆོད་ད། ར་གི་ཕེབས། རེད་རེད། ཞལ་ལག་མང་པོ་ཞུ་མ་ད། ནས། ཐུག་པ་རྒྱག་ག་རེ་བྱེད། ཨ་ལེ་ཐུག་པ་འདི་ཞིག་ཅི་ཟ་མེད། ཞོ་ཅི་དང་བ་ལི་ཡི་ཟ་ཡིན་ཐལ། བ་ལི་ཞིག་ཞལ་ལག་ང་ཚོ་ཁ་ལག་ཟ་ཚོ་དེ་འདུག་ཞལ་ལག་དེ། གནས་མཆོག་རྡོ་རྗེ་གདན་གྱི་ཞལ་ལག་ཀོ་པི། ཁ་ལག་ཟ་ཚོ་དེ་འདུག་ཞལ་ལག་ཡིན་པ་ཞལ་ལག་ཟ་ཚོ་དེ་ཤོག་ཞལ་ལག་མཆོད་ག་ཕེབས་ཤོག་མོ་ཊ་ལ་དེ་ད་མོ་ཊ་དེ་དེ། དེ་དོ་ང་ཚོ་ཁ་ལག་ཟ། འདུག་འདུག་འདི་བཞག་བཞག་མ་ཅིག་སླེབས་སོང་། ཁ་ལག་ཟ་ལེན་པ་ཇོ་ལགས་ཀྱི་ཁྲིད་ནས་འགྲོ་གི་རེད། ཁོ་རང་ཚོ། བ་ཁས་ལེན་ལ་འོང་དུ་འགྲོ་ལེ་རེད། ད་ནི་ཞག་བདུན་ནས་ང་། རྡོ་རྗེ་གདན་བརྙན་ཐུང་ཚང་མ་ཐལ་ལོ་ཚུགས་ཚུགས་རེད། ན་འགྲོ་དེ་ཟ་ཁང་ཞུ་ཞུ་འདུག་དེ་བ་འབྲུག་པའི་ཟ་ཁང་དང་བོད་པའི་ཟ་ཁང་། ད་དེ་ནས་བ་ང་ཚོ་བོད་པའི་ཟ་ཁང་མང་པོ་ཞིག་འདུག་ད། དེ་སླེབས་མ་སོང་ཅེ། ན་མོ་བོ་ཏ་ཟ་ཁང་བུ་ཏ། པི་ཟ་པི་ཞི་བདེ་ཟ་ལ་སྟོང་པ་དེ། འདི་སང་། འདོ་སུ་ཤི། མ་ཤོར་དུ་པེ་སེ་ངོ་མ་དེ་ཅི་ང་འདྲ་ཉོ་དུ་ཨ་ནི་ཤ་མོ་དེ་པ་ལགས་ཀྱིས་དེ་ཐང་ཆེ་གྲོང་ཚོ་ཐང་ཆེ་པ་ལགས་ཀྱིས་དེ་གི་ཅི་ང་ཡིན་པ་པ་ལགས་ཀྱིས་རང་ཚོ་ཚེ་དང་དེ་ཡག་པོ་རེད། ཅི་མོ་ཆེ་བ་རེད། ང་དེ་ཅི་མོ་སོང་ང་ཤ་ད་རོ། ཤ་མེད་དེ་ཤ་ད་རོ། ང་གྲོང་གསེབ་ཀྱི་ང་ཚོ་ལ་རྟེན་འབྲེལ་ས། ཐུགས་རྗེ་གནང་། ཐུགས་རྗེ་གནང་། ཚ་པོ། ཁྲི་མོ་ཏིང་། དེ་ཡག་པོ་ཞིག་འདུག་ཁྱེད་ལྟ་བ་བསམ་ལ་ཡག་པོ་ན་ཞིག་རྡོ་རྗེ་གདན་ཞལ་ལག་རྐུབ་སྟོད་འདིར་དང་མཉམ་དུ་མཆོད། མཇུག་མ་ཡང་བསྐྱར་མཉམ་དུ་མཆོད། སྐལ་པ་བཟང་པོ་ཡོང་ཤོག་སྨོན་ལམ་རྒྱག་ཆོས་གྲོགས་ལ་དང་རྒན་ལགས་དང་། སྐྱབས་སུ་མཆི། ཡག་པོ་འདུག་ཨོ། བྱང་རྩེ་ལ་ད་འགྱོ། ཡ། ཚོགས་གཅིག་ཏུ་ཚོགས་གཅིག་མཉམ་དུ་ཆོས། ཆེ་བ་ཆེ། और एक चम्मच है ना भाई। भैया, और दो चम्मच है ना, और दो चम्मच। ཨ་མ་མ། ཨ་ཆུ་མོ་འདུག་ད། ཤ་མེད། སྒོ་ང་དང་ཤ་མོ་དང་པ་ལག་ཆུ་ལ་ཆུ་ཤུ་ཤུ། ཟ་ཁང་འདི་ན་འཚང་ཁ་ཞེ་ཅིག་འདུག་ཞུ་ཞུ་སྟ། མི་ཚང་མ་ཧང་སང་ཞུ། དེ་ལྟ་བ་སོང་ལ་ཧང་སང་ན་སོ། ཨ་མ་མ། ཁ་ལག་ཞིམ་མོ་ཡིན་དུས་ཙམ་པ་ཁྱིམ་ནས་ཚོད་བྱེད་ཀྱི་མི་འདུག་ཁྱེད་རང་ནང་ས་ཤ། ད་ང་ཚོ་མ་འཚང་ཁ་ཞིག་སྟེ། འཚང་ཁ་ཞིག་སྟེ། ཅོ་ལེན་དོ། རྡོ་རྗེ་གདན། ཞུ་ལག་ཙིག་གྱོན་ནས་སྒོར་མོ་100ཐོད་པ་ལོ་ཤི། ངས་གོ་སྐབས་པས་ལྟ་ཡང་ད་ཁྱེར་ཤོད་མ་ར། 1155་མི་ལྔ་གོང་ཁེ་པོ་འདུག་ཁ་ལག་ཟ་ས་སྟོ་སྟེ། འདི་ན་སྒྲོན་མ་ཞུ་ལག་ཅིག Welcome to ཞི་བདེ་ཟ་ཁང་། Peace Restaurant། གནམ་གཤིས་གྲང་མོ་འདུག་ད། ཞལ་ལག་སྤྲོ་བྱུང་ཟེར་གི་ཤི་ལ། ཨ་མ་ཡག་པོ་འདུག་ད། ཁ་ལག་ཞིམ་པོ་བྱུང་སོང་། ཤ་མེད་ཡག་པོ་འདུག་ཤ་ཡོད་ཡག་པོ་འདུག་འཚང་ཁ་ཤི། ཞི་བདེ་ཟ་ཁང་། ཞི་བདེ་ཟ་ཁང་། ང་ཚོ་ལོག་འགྲོ་ཡིན་ད། རྡོ་རྗེ་གདན་ཁ་ལག་ཧུབ་དུས་དེ་དགོང་དག་ལ། སྤྲོད་ཤག་གི་ལངས། ཞུ་ལག་1200བཏང་ཚར་ད་གོ་སྐབས་པས། ང་དངུལ་སིལ་མ་མེད་ཨ་ཞུ་ལག་རོ་ཞིག་ད། གོ་སྐབས་པས་མི་འདུག་བཟང་ན། ཁྲིད་དེ་ལྟར་རེད། तुम लोकल हो? हम लोकल जैसे हैं। हाँ, हाँ। तुमको पता नहीं। यहाँ पे शाम को སྨུག་པ། གནས་མཆོག་རྡོ་རྗེ་གདན་གྱི་མཚན་མོ་མཐའ་མ་དེ་ཉིན་མཐའ་མ་དེ་དགོང་དག་ཨ་ནི་སང་ཉིན་ལོག་འགྲོ་ཡིན་པ། ཇ་འཐུང་ས་དེ་ཡག་པོ་ཞིག་འདུག་འདི་ན་ཝའི་ཕའི་འདུག་ག་ཨ་ནི་དྲ་རྒྱ་བརྙན་ཐུང་ཡར་བླུག་རྒྱུ་ཁྱེད་རང་ཚོ་གཟིགས་རྒྱུ་དེ་ནས་བླུག་ཡིན་པ། འོང་དེ་ནི་ད་ཉིན་མཐའ་མ་རེད་ཤག་ཉི་མ་བདུན་ཕྲག་གཉིས་གུང་སེང་དེ་སྐྱིད་པོ་ཞེ་དྲག་བྱུང་སོང་། ཨ་ནི་སྐལ་པ་བཟང་པོ་ཞེ་དྲག་བྱུང་སོང་། ད་དེ་རིང་འདི་རེད་ཤག་དགོང་དག་ད་ལོག་འགྲོ་བསྡད་འདུག་སྨུག་པ་ཞེ་པོ་ཞིག་འཐིབས་བསྡད་ཤག་གནམ་གཤིས་གྲང་མོ་ཞིག་འདུག་ད་ལྟ་སྨུག་པ་ཞིག་འཐིབས། དགོང་དག་ཏོག་ཙམ་འཁྱག་ཉར་ཅིག་ད་ལོག་འགྲོ་ད་སང་ཉིན་ཉིན་མཐའ་མ་འོང་རྒྱུ་རེད་ཤག་ཨ་ནི་སང་ཉིན་སྦེང་ལོར་སླེབས་དགོང་དག་སང་ཉིན་ག་ཡ་རྡོ་རྗེ་གདན་ནས་ཡར་ཁ་ཐུག་གནམ་གྲུ་ལྡི་ལི་ལ་ཏོག་ཙམ་ཆུ་ཚོད་4་སྒུག་ཨ་ནི་ཕར་སླེབས་ད། ད་དེ་རིང་མཐའ་མ་རེད་པ། ཡང་སེམས་ནང་ཚོར་བ་མ་འདྲ་ཞིག་འདུག་ཏོག་ཙམ་ཨོ་ད་དུང་བདུན་ཕྲག་གཅིག་བསྡད་ཡོད་ཤག་མཆོད་རྟེན་དུ་བ་ཕྱིན་ར་སྐྱིད་པོ་ཞིག་འདུག་ག་འོན་ཏེ་ད་འདི་རེད་ནི་ཡང་ལས་ཀ་བྱེད་རོགས་ཁོ་ན་ཚོ་དུས་ཚོད་མི་འདུག་ཨ་འདི་རེད་ཤག་ད་ལོག་འགྲོ་རེད། ཨ་ནི་སང་ཉིན་མཇལ་ཡོང་གནམ་ཐང་ལ། རྡོ་རྗེ་གདན་ལ་བརྙན་ཐུང་རྒྱབ་སྐྱོར་མང་པོ་ཞིག་གཟིགས་ཤག་སྙིང་ཐག་པ་ནས་ཐུགས་རྗེ་གནང་། དེ་ནང་བཞིན་གནས་མཆོག་རྡོ་རྗེ་གདན་ཆོས་གྲོགས་མང་པོ་ཞིག་མཇལ་སོང་། ངའི་བརྙན་ཐུང་གཟིགས་ཡོད་གསུང་མཁན། ཚང་མ་ལོ་སྙིང་ཐག་པ་ནས་ཐུགས་རྗེ་གནང་། སང་ཉིན་གནམ་ཐང་མཇལ་ཡོང་། དེ་ཁོ་ན་ཚོ་རྦད་དེ་སྨུག་པོ་རེད་ཤག་གྲང་མོ་རེད་འདུག་ད་ཆུ་ཚོད་9པ། བ་རི་སི་ཏཱ་ནང་ལ་ཝའི་ཕའི་ཡག་པོ་རེད་འདུག་གཞན་པ་ང་ཚོ་བསྡད་ས་དེ་ཅི་མི་འདུག་ཁ་པར་གྱི་ཨིན་ཊར་ནེཊ་ལེན་མི་འདུག་ཁང་བདག་གི་ག་རེ་ཟ་མགྲོན་ཁང་ཝའི་ཕའི་ནང་འབྱོར་ས་རྫུན་མ་རེད་ཤག་ལེན་དགོས་མི་འདུག་ཨ་ནི་ཕ་གི་འདི་ཆ་ག་ཆེ། ཕ་གི་བ་རི་སི་ཏཱ་ནང་ཡག་པོ་རེད་འདུག་འདི་ནས་ཡར་ལྟ་གནང་མི་འདུག་ང་ཚོ་བསྡད་ས་དེ་ནས་ཕར་ཤག་དགོང་དག་གཞས་ཤིག་བདམས་འདུག་སྐུ་ཞབས་ལགས་དང་བོད་རིགས་མང་པོ་ཞིག་འདུག་འོང་དེ། སྐྱིད་པོ་ཞིག་འདུག་ཡང་རྡོ་རྗེ་གདན་ལ་བོད་པ་མང་པོ་འཛོམས་ར་ཕར་བལྟས་ནས་བོད་རིགས་སྐད་བཤད་ནས་མ་ཤེས་ནས། ནམ་རྒྱུན་སོ་སོ་རྒྱ་གར་སྤྱི་ཚོགས་ནང་བསྡད་དེ་འོར་བ། འོང་དེ་ཁོ་ན་ཚོ་རྡོ་རྗེ་གདན་སླེབས་ར་དམིགས་བསལ་གྱི་ཚོར་བ་སྐྱིད་པོ་ཞིག་འདུག་ཕར་བལྟས་ནས་བོད་རིགས་ཚུར་བལྟས་ནས་བོད་རིགས་བོད་རིགས་འཛོམས་སར་ཕྱིར་བ། ཨ་ནི། སྐྱིད་པོ་ཞིག་འདུག་ཚོར་བ་མ་འདྲ་བ་ཞིག་འདུག་ནམ་རྒྱུན་རྒྱ་གར་སྤྱི་ཚོགས་ནང་བསྡད་དེ་འོར་བ། ལས་ཀ་བྱེད་སའི་རྒྱ་གར་རྐྱང་བསྡད་སའི་རྒྱ་གར། ད་སོ་སོ་རོགས་པ་དང་ཚོ་ད་བོད་རིགས་རེད་དེ་ལས་ག་ནམ་ད་ད་ལྟ་དེ་ཚོར་བ་མ་འདྲ་བ་ཞིག་འདུག་འོང་དེ་སྐྱིད་པོ་ཞིག་ནང་འདུག་ང་ལོག་འགྲོ་བསྡད་འདུག་དེ་ནས་མ་རེད། ང་ཚོ་བསྡད་ས་དེ་མགྲོན་ཁང་མང་པོ་ཞིག་འདུག་སྔོན་མ་དེ་བ་ང་ཚོ་གུར་ནང་བསྡད་ཡོད་རེད་པ། དང་པོ་བོད་ནས་སླེབས་དུས། སྔོན་མ་དེ་བ། ད་དེ་རིང་ཁ་སང་མགྲོན་ཁང་མང་པོ་ཞིག་འདུག་སྔོན་མ་རྩིས་བྱས་ན་ཡར་རྒྱས་ད་ཞེ་པོ་འགྲོ་ཤག་སྔོན་མ་2000ལོ་སླེབས་དུས། འོན་ཀྱང་ཁང་པ་མཐོ་པོ་འདྲ་མཐོང་མི་བྱུང་། ད་ལོ་20ཕྱིན་པ་རེད་པ། མི་ཡར་རྒྱས་འགྲོ་ཡིན་ཤག་ར། ཨ་ནི་དེ་མངའ་སྡེ་འདི་ལ་ཨ་རག་ བཙོང་ཆོག་མ་རེད། འདིར་གོ་སོང་དེ་ཡག་པོ་འདུག་ཨ། མངའ་སྡེ་འདི་མི་དེ་ཚོ་ཡག་པོ་འདུག་མི། ག་བ་ནས་ག་ནམ་ད་རྒྱ་གར་ལ། ག་ནམ་ད་རྒྱ་གར་ལུང་པ་སྐྱིད་པོ་འདུག་ཁོ་ན་ཚོ། སོ་སོ་ལས་ཀ་དེ་བྱས་ནི། མི་ལ་གནོད་མ་སྐྱེལ་ན་ཁྱེད་ལ་ཉམས་འདུག་འོང་དེ་སྐྱིད་པོ་འདུག་དམིགས་བསལ་གྱི་ཇོ་ལགས་དང་རྒན་ལགས་ཁོ་ན་ཚོ་ཡོད་རེད་པ། ཟླ་བ་ལགས་བྱས་རོགས་པ་ཁ་ཤས་ཡོད་རེད་པ། སྐྱིད་པོ་ཞིག་འདུག་ཧའོ་ད་དེ་རིང་མཐའ་མ་དེ་སོང་ཙང་སྐད་ཆ་མང་པོ་ཆགས་སོང་། ད་དེ་ནས་མར་འགྲོ་གི་རེད་དེ། ད་རྒན་ལགས་ད་ཐུགས་རྗེ་གནང་ཞུ་རྒྱུ་ད་ང་ཕྱི་ལོགས་ལ། ང་ཚོ་ཇོ་ལགས་ཁོ་ན་ཚོ་ཞལ་ལག་བཟོས་གནང་སོང་། ཐེན་ཐུག་དང་འདྲ་བསྐོལ་གནང་སོང་། དེ་ཚལ་དཔེ་ཡག་པོ་འདུག་རྡོ་རྗེ་གདན་ལ། དམིགས་བསལ་གྱི་པད་ཚལ། སྦེང་ལོར་ཡིན་ན་པད་ཚལ་འདི་ཆུང་ཆུང་ཅིག་ལ་སྒོར་མོ་40་50་ཅིག་དེ་བ་གོང་ཆུང་ཆུང་ཞིག་པད་ཚལ་ཚལ་སྣ་ཁ་འཛོམས་པོ་འདུག་འདིར་རྡོ་རྗེ་གདན། ག་ཚོད་འདུག་གན་འདི་ལ། 10་རེད། སྒོར་མོ་10། ཨ་མ་གོང་ཆུང་ལ། དེ་སྒོར་མོ་10་རེད་གསུང་གི། ཚལ་དཔེ་སྣ་ཁ་འཛོམས་འདུག་བཙོང་རིན་གོང་དེ་འདྲ་ཅིག་ལ་ཆག་པ་ཅིག་ལ་སྒོར་མོ་30་40་སྤྲད་དགོས་རེད། ས་ཆ་འདི་ལ་ཚལ་དང་སྣ་ཁ་འཛོམས་པོ་ཆེ། གོང་ཆུང་ཆུང་ཆེ། ཧ་ནམ་ད་ཡག་པོ་འདུག་ས་ང་ཚོ་མགྲོན་ཁང་ཡོད་ས་དེ་སླེབས་སོང་ཨ། ད་རྒན་ལགས་ཁོ་ན་ཚོ་ཐུགས་རྗེ་བཀའ་དྲིན་གྱིས་མི། དེ་རིང་གསུང་ཆོས་བསྡད་ཆོག་ཆོག་ཟ་ཆོག་ཆོག་ཉལ་ཆོག་ཆོག་སྐྱིད་པོ་བཞག་བྱུང་། ང་ཚོ་མགྲོན་ཁང་འདི་བདག་པོ་བཱས་ན་སྤྱི་སྤྱོད་རླངས་འཁོར་མང་པོ་ཞེ་པོ་ཅིག་ཡོད་རེད། འདི་མགྲོན་ཁང་མང་པོ་འདུག་དེ་རིང་ཁ་སང་། འདི་རེད་ཤག་ང་ཚོ་བསྡད་ས། བུདྡྷ་བྷུ་མི་གེསྟ་ཧའུ་སི་ལ། Global Gopal Tourist Service། ཨ་མ་སྐུ་ཞབས་ལགས་ཚོ་ཞལ་ལག་མཆོད་ཞུ་ཞུ། དགོང་དག་དེ་ཁང་བདག་གི་གེསྟ་དང་ཚོ་སྤྲད་དོ། ཁ་ལག་བཟོས་འདུག་ཞལ་ལག་མཆོད་ཞུ། ང་ཚོ་ནང་ལོགས་ནང་ལོགས་འཛུལ་ད། ཨོ་རྒན་ལགས་ཚོ་ཞལ་ལག་མཆོད་ཞུ་འདུག་गर्लफ्रेंड से बात कर रहा है। རྒན་ལགས་སྐུ་ཞབས་ད་ཅིག་ལྟ་རོགས་གནང་། དགོངས་འགལ་མེད་ཞིག་གོང་ད། ཡོ་ཤི། མ་ས་ད་རྒན་ལགས་སྐུ་ཞབས། དེ་ཟེར་མ། ཨོ། གོང་ད་གོང་ད། ཨོ་ཡོ་ཡོ། ཐུགས་རྗེ་ཆེ། ཞལ་ལག་སྤྲོ་པོ་གནང་གོ། ཞལ་ལག་སྤྲོ་པོ་གནང་གོ། ང་ཚོ་སེམས་ཅན་གནང་གོ། ང་ཚོ་བསྡད་སྟེ། ཨོ། བཀྲ་ཤིས་བདེ་ལེགས། ད་དགོང་དག་མཐའ་མ་འདིར་ད།